ཕྱི་ཟླ་12པའི་ཚེས་15རེས་གཟའ་ཉི་མའི་ཉིན། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ། འཛམ་གླིང་ནང་སྐད་གྲགས་ཆེ་བའི་ནོ་བྷེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས། མི་ལོ་35འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་འཚོགས་ཤིང་། མཛད་སྒོ་འདིའི་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ནིའུ་ཡོག་གྲོང་ཁྱེར་གྱི་ས་གནས་གྲོས་ཚོགས་འཐུས་མི་གཙོ་བོ་གྱུར་པའི་དཔོན་རིགས་ཁག་ཅིག་ཕེབས་གནང་ཡོད་པ་དང་། དེ་བཞིན་ས་གནས་ཀྱི་མཁན་བླ་སྤྲུལ་འཛོམས་པའི་སྒོ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ། ནོ་བྷེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་འདི་འཚོགས་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། དུས་དྲན་དང་འབྲེལ་ནས་གསུང་བཤད་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་དགོངས་པ་བཞེས་ཡོང་དུས་ཚང་མ་ལ་བོད་མདོ་དབུས་ཁམས་གསུམ་ཚང་མ་ལོག་ལ་ཡ། ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་རེད་མ་གཏོགས་ཅིག་གིས་བོད་ས་ཁུལ་བྱེ་བྲག་པ་གཅིག་གིས་བཤད་པ་ཡིན་ན་ཨ་ནི་ཡང་ལམ་ཁ་ཁག་ཁག་ཅིག་ལ་འགྲོ་ཡ་གི་ཐབས་ཚུལ་ཡོད་མི་སྲིད་པ་དེ་འདྲ་ཡང་མ་རེད་བ། དེ་ཡིན་དུས་ཙམ་པ་དབུ་མའི་ལམ་གྱི་དགོངས་པ་བཞེས་ཏེ་བོད་མདོ་དབུས་ཁམས་གསུམ་ཚང་མ་ལོག་སྐྱིད་ན་སྐྱིད་མཉམ་བྱས་ཙང་ངས་ཨ་མདོ་དང་ཁམས་པ་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་ཟེར་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་གས་དེ་འདུག་བྱས་ནས་དབུ་མའི་ལམ་གྱི་དགོངས་པ་དེ་འདུག་བྱས་དེ་ནས་མར་རིམ་པས་ད་79དེ་བར་ལ་ཡ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཕར་རྒྱ་ནག་ལ་ཕེབས་བྱས་ཏེང་ཞའོ་ཕིང་དང་མཇལ་འཕྲད་བྱུང་བྱས་ད་རང་བཙན་མ་ཡིན་པའི་ཟེར་ཡ་དེ་ཚོ་ཚང་མ་ལ་མཁྱེན་གྱི་ཡོད་རེད། ད་རང་བཙན་མ་ཡིན་པའི་སྐད་ཆ་ཁ་ཤས་བཤད་བྱེད་ཀྱི་རེད་བྱས་ནས་འདུག་བྱས་82 84ལོ་དེ་བར་ལ་ཡ། ཅིག་བོད་རྒྱའི་འབྲེལ་མོལ་ཅིག་ཡོང་ས་རེད་པས། དཀའ་ངལ་སེལ་ཐབས་ཤེས་རེ་འདུག་གས་མི་འདུག་གས་བྱས་ནས་སྐུ་ཚབ་ཚོགས་ཆུང་ཐེངས་གཉིས་ཤིག་བཏང་ན། ཨ་ནི། འོ་འདུག་ཕྱིན་བྱུང་བར་ད་ད་གིན་87 88ཚོ་ངས་འདུག་ཕྱིན་ཞུས་པ་ཡིན་པ། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་དེ། ཕུགས་རྒྱང་དངོས་ཡོད་ཀྱི་གནས་ཚུལ་མང་པོ་ཅིག་ལ་གཞི་བཞག་རེད་བ། ཨ་ནི་བོད་ད་ག་འདྲ་བོད་ནང་ལོགས་དངོས་ཡོད་གནས་ཚུལ། རྒྱ་ནག་གི་དངོས་ཡོད་གནས་ཚུལ། རྒྱལ་སྤྱིའི་ཁྱོན་གྱི་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་གཞི་བཞག་ནས་འདུག་བྱས། ཨ་ནི་87 88ལ་ཞི་བའི་དོན་ཚན་ལྔ་དེ་བཏོན་གནང་མཛད་པའི་རྗེས་ལ་ཐུགས་རེ་ཞེ་པོ་བསྐྱོན་པ་རེད། རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་གནང་མ་ཡོང་བ་བཞིན་ཐུགས་རེ་བསྐྱོན་པ་རེད། དེ་ཡིན་ནའི་ད་རྒྱའི་བར་ཆད་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་ཡ་ལན་མ་བྱུང་བ་རེད། ཨ་ནི་སྤྱི་ཡོངས་ད་ངས་དྲན་ཚོད་བྱས་པ་ཡིན་ན་སྤྱི་ཡོངས། གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནས། དགུང་ན་ཆུང་དུས་ནས་བཟུང་ད་བར་བོད་མིའི་མགོན་སྐྱབས་གནང་པའི་བྱུང་རིམ་ལོ་རྒྱུས་ངོ་སྤྲོད་དང་འབྲེལ་ནས། ལོ་རྗེས་མ་གོང་ས་མཆོག་དགུང་ལོ་90ཕེབས་འགྲོ་གི་ཡོད་པ་བཞིན། བོད་མི་ཚོས་བོད་ཀྱི་མ་འོངས་པའི་གནས་བབ་སྐོར་ལ་ཐུགས་བསམ་བཞེས་དགོས་པ་དང་། ལྷག་དོན་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དང་། འཆམ་མཐུན་གནང་དགོས་པའི་སྐོར་ནས་གསུང་བཤད་གནང་སོང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས། དེ་རིང་གི་མཛད་རིམ་སྐོར་དང་འབྲེལ་ནས་ངོ་སྤྲོད་གནང་དོན་ལ། ཕྱི་ཟླ་12ཚེས་པ་15རེས་གཟའ་ཉི་མ་དེ་ལ་འཁེལ་བ་རེད། འདི་དུས། དེའི་རྗེས་ལ་ནི་སྐུ་ངོ་སྲིད་སྐྱོང་ད་ལྟ་ཝ་ཤིང་ཊོན་ཌི་སི་ལ་སྐུ་མདུན་མང་པོ་ཅིག་དང་ནི་ཡི་གེ་སྤྱི་མཐུན་ཚོགས་པའི་ཚོགས་ཆེན་དེ་ཆིབས་གནང་གི་ཡོད་རེད་ཟེར་ང་ཚོ་གོ་བྱས། ཨ་ནི་སྐུ་ངོ་དེ་ཚོགས་ཁང་ཕེབས་རོགས་གནང་ཟེར་གདན་འདྲེན་ཞུས། དེ་རིང་སྔ་ཞོགས་དེ་ཆ་ཚང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་ནོ་བྷེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་རྗེས་ལོ་35འཁོར་བའི་གི་སྲུང་བརྩིའི་དགའ་སྟོན་གྱི་མཛད་སྒོ་དེ་བྱས། དེའི་10པ་ནས་གཉིས་པ་བར་དུ། གཉིས་པ་ནས་དང་གསུམ་པ་བར་དུ་གསོལ་ཚིགས་གོ་ཚོད་བྱས། དེ་ནས་ཀྱི་གསུམ་པ་ནས་ལྔ་པ་བར་དུ་ད་ལྟ་ང་ཚོ་འོག་ལ་གཞོན་སྐྱེས་ཚོ་ལ་ནི་སྐུ་ངོ་སྲིད་སྐྱོང་གི་བཀའ་སློབ་དང་། དྲི་བ་དྲིས་ལན་གྱི་ལས་རིམ་འདི་ང་ཚོ་ད་ལྟ་འགྲོ་བཞིན་པ་ཡིན། འདི་དང་ཆབས་ཅིག་ཨ་ནི་དགོང་དག་ཆུ་ཚོད་6པ་ནས་ད་ལྟ་རིན་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དེ་ཕེབས་པ་དང་སྟབས་བསྟུན་བྱས་ཆེ་བསྟོད་ཀྱི་གསོལ་ཚིགས་ཅིག་དང་། དེ་ཡང་ད་ཁ་ཐུག་ཞུས་པ་ཡིན་ན་ང་ཚོའི་སྤྱི་ཁང་གི་དཔལ་འབྱོར་འདུ་འགོད་དང་ཆབས་ཅིག་བྱས་ཆུ་ཚོད་6པ་ནས་སང་ཉིན་ཞོགས་ཀའི་ཆུ་ཚོད་2པ་བར་དུ་སྲུང་བརྩི་ཞུ་གི་ཡོད། གོང་ཞུས་ཀྱི་གནས་ཚུལ་འདི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལེབ་ཆོས་འཕེལ་གྱིས་སྙན་སྒྲོན་ཞུ་བ་ཡིན།